སྤྱིར་བཏང་རྣམ་རྒྱལ་གྲྭ་ཚང་འདི་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་བ་རེད་ད། ད་ཞབས་ཕྱི་གཙོ་བོ་ཞུ་མཁན་ཅིག་ཡིན་པའི་ཆ་ནས་སྐུ་བཅར་ཡིན་པའི་ཆ་ནས། འདི་དང་མ་དེ་ཡིན་པའི་ཆ་ནས་ཨ་ནི་ང་རིན་པོ་ཆེ་ད་སྐུའི་གཅུང་པོ་ཡིན་པའི་ཆ་ནས་གྲྭ་ཚང་དང་དམིགས་བསལ་གྱི་ད་ཐུན་མོང་མ་ཡིན་པའི་བྱེད་སྒོ་རེད། དེ་ཡིན་པའི་ཆ་ནས་ང་ཚོས་ང་རིན་པོ་ཆེ་གི་ད་བདུན་ཚིགས་ད་བདུན་ཚིགས་བདུན་རིང་ག་ང་ཚོས་ད་གྲྭ་ཚང་ངོས་ནས་ད་དུ་མཆོད་འབུལ་སྨོན་ལམ་ཞུ་ཡ་ཐུགས་གཏན་འཁེལ་ཏེ་ཞུ་ཡ་ཡིན། རྩ་བའི་ད་དེ་ནི་ཚང་མས་མཁྱེན་གསལ་རེད། ད་ང་ཚོའི་བོད་བསྟན་སྲིད་ཀྱི་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཨ་ནི་དབུ་དཔུང་འདེགས་ཞུ་མཁན་གྱི་ད་ཨ་ནི་སྐྱེས་ཆེན་དམ་པ་ཅིག་ད་འདུག་སྐུ་ཡིད་སྐྱོ་ད་དགོངས་པ་མྱ་ངན་ལས་འདས་པའི་ད་ཡིད་སྐྱོ་བའི་གནས་ཚུལ་དེ་འདྲ་ཞིག་བྱུང་བ་རེད། སོང་ཙང་ད་ང་རང་ཚོའི་བོད་སྤྱི་རེད། ལྷག་པར་དུ་ད་ང་ཚོའི་ཧི་མ་ལ་ཡའི་རི་རྒྱུད་ནང་ནས་ད་ལ་དྭགས་ནང་ལ་ད་སྐྱབས་མགོན་མངའ་རིས་ཚང་གི་དགོན་ཁག་བརྒྱད་བདུན་བརྒྱད་ཅིག་ཡོད་རེད། བྱས་ཙང་དེ་གི་ད་སེར་སྐྱ་མི་མང་ཡོངས་རྫོགས་པ་དེ་རིང་མྱ་ངན་གྱི་དཔེ་མནར་ནས་བའི་ཨ་ནི་དུས་ཚོད་དེ་འདྲ་ཅིག་ཆགས་པ་དེ་ད་དངོས་གནས་དྲང་གནས་ད་སེམས་ཡུལ་ལ་མ་ཤོང་བ་ཅིག་དེ་ཆགས་པ་རེད། ཡིན་པ་ཡིན་ན་ད་ང་རང་ཚོས་ཅིག་དེ་འདྲས་ཅིག་ད་ཁོ་འགྲོ་སྟངས་ཅིག་ཡིན་པའི་ཡིན་དུས་ང་ལ་ད་ང་ཚོས་ད་ཅིག་རྗེས་ཀྱི་ད་མཆོད་འབུལ་གནང་ཡས་དེ་དཔེ་གལ་ཆེན་པོ་ཡིན་དུས་ད་ང་ཚོ་ཕྱོགས་སོ་སོ་ནས་ད་ང་རང་ཚོ་ཆ་བཞག་ན་འབྲས་སྤུངས་དགོན་པ་མངའ་རིས་ཁང་ཚན་ནས་ཀྱི་ད་ཁྲིམས་བདག་རྒན་གཙོས་ཨ་ནི་མངའ་རིས་ཁང་ཚན་གྱི་ཚོགས་གཙོ་ཨ་ནི་གཉེར་པ་ཨ་ནི་དེ་ག་ནང་བཞིན་ཨ་ནི་རྒན་པ་འདུག་སེ་བཞི་ལྔ་ཅིག་འདུག་སེ་ཕེབས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ལ་དྭགས་ཕྱོགས་ནས་ཡང་ཟངས་དཀར་ནས་དགོན་ཁག་བདུན་བརྒྱད་ཀྱི་ད་བླ་མ་དབུ་ཆོས་དེ་ག་ནང་བཞིན་གྱི་གླིང་ཤེད་ཨ་ནི་ཀླུ་འཁྱིལ་དགོན་པ་འདུག་སེ་བྱས་ནས་ད་ཟངས་དཀར་ཁག་ནས་དགོན་པ་ལྔ་ཡོད་རེད། ཨ་ནི་བཙུན་དགོན་གཅིག་བྱས། ཨ་ནི་ཀླུ་འཁྱིལ་གླེ་ཕྱོགས་ནས་གླིང་ཤེད་དང་ཨ་ནི་ཀླུ་འཁྱིལ་དགོན་པ་འདུག་སེ་བྱས་ནས་ད་གང་ལྟར་སྐྱབས་མགོན་མངའ་རིས་ཚང་གི་དགོན་ཁག་ད་གདན་ས་ལ་ཞུ་བ་ཡིན་ན་འབྲས་དགོན་པ་མངའ་རིས་ཁང་ཚན་ནང་འདུག་སེ་ཡིན་དུས་ང་ལ་ང་ཚོས་བཅོས་ཨ་ནི་ལ་དྭགས་ནང་ལ་ཡོད་ཀྱི་དགོན་ཁག་བདུན་བརྒྱད་ཅིག་ཚང་མ་གི་ད་བླ་མ་དབུ་ཆོས་དང་དེ་ཚོའི་ཐོག་ནས་ད་ལྟའི་ཆ་ལ་ད་ལམ་ཁ་དང་དེ་ཚོ་ཅིག་དཀའ་ལས་ཡོད་རེད། ཡིན་པ་ཡིན་ན་ད་སྐུ་ངལ་མ་འཛེམས་པ་ཅིག་དེ་རིང་འདི་ལྷག་གི་ད་ང་ཚོ་གནས་ཚུལ་མེད་དུས་གང་ལ་གལ་ཆེ་དོན་ཆེན་བརྩིས་ནས་འདུག་སེ་ད་ག་རང་ཉིན་མོ་ཅང་ལ་བཅར་བསྡད་ཡོད་རེད། ལྷག་པར་དུ་ད་ཉི་མ་དང་པོ་དེ་ལ་ད་ང་ཚོས་ད་ལྟའི་ཆར་ལོ་གསར་ཡིན་དུས་གང་ལོ་གསར་གྱི་བྱེད་སྒོ་སྣ་ཚོགས་ཆ་ཚང་མཚམས་འཇོག་བྱས་རྗེས་ཨ་ནི་ད་ག་རང་ཉིན་མོ་དེ་ནས་བཟུང་ད་ལྟ་ང་ཚོ་ལྷོ་ཕྱོགས་ཆ་བཞག་པ་ཡིན་ན་ད་ག་རང་ཉི་མ་རྟག་པར་རེ་ཞིག་ད། རྒྱན་འཇུག་གསུང་ཡ་རེད། རྩ་བ་གསུང་ཡ་རེད། དགོངས་རྫོགས་མཆོད་འབུལ་རྒྱ་ཆེན་པོ་གནང་དང་གནང་བཞིན་པ་རེད། ད་ག་ནང་བཞིན་གྱི་ལ་དྭགས་དེ་ཟངས་དཀར་ག་བ་ཡིན་ན་ད་དགོན་སྡེ་སོ་སོ་ནས་སེར་སྐྱ་མི་མང་ཡོངས་རྫོགས་པའི་གི་ད་དགོངས་རྫོགས་མཆོད་འབུལ་གནང་དང་གནང་བཞིན་པ་རེད། ལྷག་པར་དུ་ཟངས་དཀར་ནང་ལོགས་ཡིན་ན་ཟངས་དཀར་ནང་ཚོགས་དགོངས་རྫོགས་དབུ་ཁྲིད་པའི་སེར་སྐྱ་མི་མང་ཆ་ཚང་གི་ཨ་ནི་གྲུ་གཟིངས་ཕོ་བྲང་ལ་ཡ་ཨ་ནི་སེར་སྐྱ་མི་མང་འདུ་འཛོམས་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་དེ་ཁ་ཚ་ད་ལྟ་སྐྱབས་རྗེ་ཞིང་གཤེགས་དམ་པ་ཁོང་གིས་ད་དགོངས་རྫོགས་མཆོད་འབུལ་གནང་དང་གནང་བཞིན་པ་རེད། བྱས་ཙང་དེ་ནང་བཞིན་གྱི་ད་ང་ཚོ་དེ་བཅར་བ་ནས་བཟུང་སྟེ་ད་གང་ལྟར་དགོངས་རྫོགས་མཆོད་འབུལ་ཐོག་ནས་ད་སྐུ་ཕུང་ཞུགས་འབུལ་གནང་ཡ་གིས་མཚོན་པའི་དེའི་ཚོགས་ལ་ཡ་མཆོད་འབུལ་གནང་ཡ་མཚོན་པའི་དེ་བས་འདི་ཕྱིས་སུ་ད་དེ་རིང་ཆ་བཞག་པ་ཡིན་ན་དམིགས་བསལ་གྱི་ད་ལྟ་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་ཨ་ནི་འབྲས་དགོན་པ་མངའ་རིས་ཁང་ཚན་གཙོས་པའི་སྐྱབས་མགོན་མངའ་རིས་ཚང་གི་དགོན་ཁག་ཨ་ནི་བརྒྱད་ལྷག་གི་འདུག་སེ་ཟུང་འབྲེལ་ཐོག་གོ་སྒྲིག་བྱས་པའི་ཐོག་ནས་དེ་རིང་དེ་བདུན་ཚིགས་དང་པོ་དེ་འཁེལ་བསྡད་ཡོད་རེད། བདུན་ཚིགས་དང་པོ་འཁེལ་བ་ནང་བཞིན་གྱི་དེ་རིང་དེ་ད་སྐྱབས་རྗེ་ཀུན་བདེ་གླིང་རིན་པོ་མཆོག་སྤྲུལ་རིན་པོ་ཆེ་དབུ་བཞུགས་ཐོག་ནས་ཨ་ནི་ད་ག་ནང་བཞིན་གྱི་ད་དེ་རིང་སྐུ་བླ་ཆེན་མང་པོ་འདུག་སེ་ཕེབས་བསྡད་ཡོད་རེད། ད་འདི་དབུ་ཁྲིད་ཐོག་ད་དེ་ནས་གཉུག་མར་གནས་པའི་ད་གྲྭ་བཙུན་སྔགས་གསུམ་གཙོས་པའི་སེར་སྐྱ་མི་མང་རེད། ལྷག་པར་དུ་གློ་བུར་ཕེབས་པའི་ད་གང་ལྟར་སེར་སྐྱ་མི་མང་མང་པོ་ཅིག་དེ་འདུ་འཛོམས་བྱས་ཀྱི་དེ་རིང་བདུན་ཚིགས་དང་པོ་གི་དགོངས་རྫོགས་མཆོད་འབུལ་འདུག་སེ་གནང་དང་གནང་བཞིན་པ་འདུག་སེ་ཡིན་ལ། མ་འོངས་པ་ན་ད་ཞག་49་གི་མཚོན་པའི་ད་ང་ཚོ་དེ་གི་བྱེད་སྒོ་རྣམ་གསུམ་གང་ཡིན་པ་དེ་ང་ཚོ་མུ་མཐུད་ནས་ང་ཚོ་བྱེད་དུ་བྱས་ཡ་རེད། མ་འོངས་པ་ད་ང་ཚོ་སང་ཉིན་གནངས་ཉིན་སྨོན་ལམ་ཚོགས་ཡོད་རེད། སྨོན་ལམ་ལ་མཆོད་འབུལ་གནང་ཡ་མཚོན་པའི་དེ་གི་ནང་གསེས་ད་དམིགས་བསལ་གྱི་ད་ལྟ་ང་ཚོ་དགོན་ཁག་བརྒྱད་ཆ་ཚང་དེ་ཚང་འཛོམས་ཡོད་པའི་ཐོག་ནས་ད་ང་ཚོ་དེ་ད་གློ་བུར་དེ་འདྲ་བྱུང་དུས་ང་ལ་ད་ང་ཚོ་ཅིག་སྐྱབས་མེད་མགོན་མེད་ཆགས་དུས་གང་ད་ང་ཚོ་ཚོགས་ཆུང་ཅིག་འདུག་སེ་ཡ་མ་འོངས་པ་ལ་ད་གལ་ཆེ་ཤོས་དེ་ད་དེ་ཁོང་གིས་ད་སྐུ་གོང་མའི་ཡང་སྲིད་ད་སྐུ་གོང་མའི་གི་རྣམ་ཐར་བདག་གིར་བཞེས་དགོས་རེད་བ་ལ། དེ་ཡིན་དུས་གང་ལ་ད་བསྟན་འགྲོའི་དོན་དུ་ལ་སླར་ཡང་ཡང་སྲིད་འཁྲུལ་བྲལ་མྱུར་དུ་འབྱོན་ཡ་སླད་དུ་ང་ཚོ་ཡང་སྲིད་རྩད་གཅོད་ཚོགས་ཆུང་ཅིག་འདུག་གསར་འཛུགས་བྱེད་ཐུབ་པ་བྱུང་ཡོད་ལ། དེ་ཡིན་དུས་གང་ལ་ང་ཚོ་ཡང་སྲིད་རྩད་གཅོད་ཚོགས་ཆུང་བཙུགས་ནས་དེའི་ཚོགས་གཙོ་དུ་བསྐོས་ན་ཆ་ཚང་ཅིག་གྲུབ་པའི་ཕྱོགས་ལ་ད་སང་ཉིན་ང་ཚོ་འདུག་སེ་ཚོགས་ཆུང་དེའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་འདུག་མཇལ་ཁ་གནང་མཇལ་ཁ་ཞུ་ཡ་དང་ཨ་ནི་འདུག་སེ་བང་སྒྲིག་འདུག་ཞུ་ཡོད་ལ། འདུག་སེ་དེ་འདྲས་ཅིག་བྱུང་སོང་ཞུ་ཡ་ཡིན་ལགས་སོ། ད་གང་ཅི་ང་ཚོ་ད་ལྟ་གཟིགས་པ་ཡིན་ན་རེད་བ་ལ། ང་ཚོ་ག་ལེ་ག་ལེ་བྱས་ནས་ང་རང་ཚོ་དུས་རབས་དེའི་མི་ཐོག་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ད་སྐུའི་གཅུང་པོ་ནང་ནས་ཡིན་ནའི་རེད། ད་དགུང་ལོ་ཆུང་ཤོས་ཨ་ནི་མངའ་རིས་རིན་པོ་ཆེ་མཆོག་ཨ་ནི་མངའ་རིས་རིན་པོ་ཆེ་གི་སྐུ་ཚེ་ལ་གཟིགས་པ་ཡིན་ནའི་གི་ཨ་ནི་གཅིག་བལྟས་ནས་ད་ཅིག་བོད་རང་དབང་རང་བཙན་ཡིན་པའི་གི་དུས་ལ་འཁྲུངས། ཨ་ནི་དེ་ནས་བླ་མ་ལ་ངོས་འཛིན་བྱུང་། ཨ་ནི་མངའ་རིས་རིན་པོ་ཆེ་ལ་ངོས་འཛིན་བྱུང་བ་ཡིན་པའི་གི་རྗེས་ལ་ཨ་ནི་ཡིན་ན་ཡང་ ཨ་ནི་ཡང་བསྐྱར་དུ་ཆིབས་བསྒྱུར་གནང་དགོས་ཡག་གི་གནས་སྟངས་བྱུང་། དེ་ནས་ད་ཅིག་དེང་དུས་ཀྱི་སློབ་སྦྱོང་གནང་། བོད་སྤྱིའི་རྩ་དོན་ལ་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ཅིག་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཞབས་ཕྱི་ཞུ་ཡག་གི་ཐུགས་འགན་ཆེན་པོ་བཞེས་བྱས་ནས་ཨ་ནི་སློབ་སྦྱོང་གནང་ཤག་ཨོ་གོ། ཨ་ནི་དགའ་ལྡན་ཕོ་བྲང་བླ་བྲང་རང་ནང་ལ་ཞབས་ཕྱི་མང་པོ་ཞུས་གནང་རེད། དེ་མ་ཚད་བོད་མིའི་སྒྲིག་འཛུགས་ནང་ལ་ད་དེའི་སྐབས་དེ་ང་ཚོ་དགའ་ལྡན་ཕོ་བྲང་གི་གཞུང་རང་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་བདེ་སྲུང་དང་འབྲེལ་བ་ཆེན་པོ་ཐོག་ནས་བདེ་སྲུང་ལས་ཁུངས་ཀྱི་ཨ་ནི་དྲུང་ཆེ་ལས་འཕར་གྱི་ཐུགས་འགན་བཞེས་བྱས་གནང་ཡོད་རེད། དེ་ནང་བཞིན་ང་ཚོ་དམག་སྒར་22་ནང་ལ་ཡིན་ནའི་ལོ་གཉིས་ཙམ་རིང་ལ་ཕ་གིར་ཆིབས་བསྒྱུར་གནང་བྱས་ནས་ཨ་ནི་ཅིག་དམངས་གཙོ་འཕེལ་རིམ་གྱི་ཐོག་ནས་ཀྱི་ཡང་འགྱུར་འགྲོས་ཆེན་པོ་ཅིག་འགྲོ་བའི་སྐབས་ལ་གྲོས་ཚོགས་ནང་ལ་ང་རང་འདྲ་ཞིག་ནས་རིན་པོ་ཆེ་ལྷན་རྒྱས་ལ་སྤྱི་འཐུས་སྐབས་11་ལ་ཨ་ནི་ཅིག་ཞབས་ཕྱི་ཞུ་ཡག་གི་གོ་སྐབས་བཟང་པོ་ཅིག་བྱུང་བ་རེད། ད་གང་ལྟར་ང་ཚོ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་མི་ཐོག་རྒན་པ་དེ་གས་དེ་རྫོགས་འགྲོ་གི་རེད། ད་ང་འདྲ་བོ་ཞིག་ཡིན་ན་རྒྱ་གར་ལ་སྐྱེས་ཡོད་པའི་སྐད་ཆ་རེད་དེ། ད་ང་རྒན་པ་ཆགས་འགྲོ་གི་ཡོད་རེད། འདི་གི་སྔོན་ནས་ད་བོད་ནས་ཚུར་ཡོང་བྱས་ནས་ཡོང་མཁན་ནང་ནས་ད་ཆུང་ཤོས་དེ་གས་དེ་ཕེབས་འགྲོ་གི་ཡོད་རེད། དེ་ཙང་ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་ག་རེ་ཡིན་ནའི་མེད་ནའི་དུས་སྡུག་ག་ཅིག་རེད་ད་སྐྱོ་བ་ཅིག་རེད་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དེ་ལྷག་པར་དུ་སྤྱན་རས་གཟིགས་མངོན་སུམ་ད་ལྟ་ང་རང་ཚོ་བཞུགས་བསྡད་ཡོད་པའི་སྐབས་ལ་ནི་ང་རང་ཚོ་ཚང་མའི་གི་རང་སོ་སོ་གི་བུད་མེད་ཅིག་གི་འགན་འཁྱེར་ཡ་དང་ནང་པ་ཅིག་ཡིན་པའི་ཁོ་ནས་འགན་འཁྱེར་ཡ། འཇིག་རྟེན་འདི་ལ་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་མ་བྱུང་ན་གི་ད་ག་ལ་གང་འཚམ་ཅིག་བོད་པ་ཅིག་ཡིན་པའི་གི་ཨ་ནི་འདུ་ཤེས་ཀྱི་ཐོག་ནས་ང་རང་ཚོ་ཨ་ནི་གཅིག་སྒྲིལ་གྱི་ནུས་པ་རེད། ཨ་ནི་འཆམ་མཐུན་བྱེད་ཡ་དང་ཨ་ནི་ཅིག་བོད་ལ་བདེ་སྐྱིད་མྱུར་དུ་ཐོབ་ཡ་ཅིག་དང་རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཡར་ཕེབས་བསྡད་ཀྱི་ཡོད་རེད། ནི་ཡིན་ན་ཡང་ང་ཚོ་ཚང་མས་ཀྱི་སྙིང་སྟོབས་ཀྱི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་བོད་ལ་ཕར་གདན་འདྲེན་ཞུ་ཡ་ཡོད་པ་ཅིག་དང་ཆིབས་བསྒྱུར་གནང་ཐུབ་ཡ་ཡོད་པ་ཅིག་སྒང་ལ་ང་ཚོ་ཚང་མས་ནུས་པ་སྤུངས་དགོས་ཡ་དེ་ཛ་དྲག་རེད་བསམ་གྱི་ཡོད། རིན་པོ་ཆེ་མངའ་རིས་རིན་པོ་ཆེ་ད་སྐུ་འགྲོ་ཡི་སྟེང་དུ་ད་སྐུ་མྱ་ངན་ལས་འདས་པ་དེ་འདྲ་ཅིག་བྱུང་། དེའི་ཆེད་དུ་ད་དེ་རིང་ང་ཚོ་གཙུག་ལག་ཁང་ནང་མཆོད་འབུལ་དེ་འདྲ་བྱེད་ཀྱི་ཡོད་རེད། ད་སྡེ་སྲིད་དང་པོ་དེ་འཁེལ་གྱི་ཡོད་རེད། དེ་རིན་པོ་ཆེ་ནི་ཧ་ཅང་གི་རྩ་ཆེན་པོ་ཅིག་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་བོད་པ་གཅིག་པོ་མ་ཡིན་པར་འཛམ་བུ་གླིང་ལ་ཡང་ཕན་ཐོགས་ཡོད་དེ་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ད་ཁོ་དགོངས་པ་རྫོགས་ནས་ང་ཚོ་སྡེ་སྲིད་དང་པོ་དེ་འཁེལ་ཡོད་པ་ཡིན་དུས་ང་ཚོ་ཚང་མ་གལ་ཆེ་དེ་ཆེ་བྱས་ནས་འདི་པར་བཅར་བ་ཡིན། དེ་ནས་འདི་པར་སླེབས་དུས་སྐོར་ལ་ད་ལྟ་མཆོད་འབུལ་ལ་ཡང་ཕེབས་མཁན་ཧ་ཅང་གི་མང་པོ་དང་དེ་ནས་འདོན་པ་དེ་ཚོ་ཧ་ཅང་གི་གྲ་འགྲིག་པོ་དང་ཡག་པོ་ཞེ་དྲག་དེ་འདྲ་ཡིན་གསུང་གི་འདུག་དཔེ་མི་སྲིད་པ་དགའ་པོ་བྱུང་། དེ་ནས་རྩ་བའི་ཆ་ནས་བཤད་པ་ཡིན་ན་ད་མངའ་རིས་རིན་པོ་ཆེ་དངོས་གནས་དྲང་གནས་ང་རང་ཚོ་གི་མྱ་ངན་ལས་འདས་པ་དེ་བློ་ཕམ་ཞེ་དྲག་བྱུང་། གང་ཡིན་ཟེར་ན་ང་རང་ཚོ་ཅིག་ཕྱིར་འཛམ་བུ་གླིང་ལ་ཡང་དགོས་ཡ་ཅན་དང་ལྷག་པར་དུ་ང་རང་ཚོ་ད་འདི་དུས་ཚོད་འདི་ལ་ཡང་ང་རང་ཚོ་ལ་བོད་པ་ལ་ཡང་མེད་ཐབས་མེད་པ་ནང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ཁོ་ཅིག་རིན་པོ་ཆེ་དེ་འདྲ་གི་མྱ་ངན་ལས་འདས་པ་དེ་བློ་ཕམ་ཞེ་དྲག་བྱུང་། ཡིན་ན་ཡང་ད་ཅིག་མ་འོངས་པ་ལ་མཇུག་མཉམ་དུ་ཅིག་ཡང་སྲིད་ཕེབས་ཐུབ་ཡག་གི་རེ་བ་དང་ཡིད་ཆེས་དང་ཚང་མ་གི་དེ་འདྲ་ཡོད་པ་ནང་བཞིན་ང་རང་ལ་དེ་འདྲ་ཡོད། དེ་ནི་ང་མཉམ་པོ་དེ་ནི་ཟངས་དཀར་གྱི་དེ་ནི་དགོན་པ་ཚང་མ་གི་དེ་ནི་མཁན་པོ་དང་སློབ་དཔོན་དང་བླ་མ་དབུ་ཆེ་དང་དེ་ནི་མངའ་རིས་ཁམས་ཚན་གྱི་དེ་ནི་བླ་མ་དབུ་ཆེ་ཚོ་དེ་ནི་དེ་ན་ཚོ་དེ་རིང་མངའ་རིས་རིན་པོ་ཆེ་གི་ད་དགོངས་རྫོགས་སོང་། དེ་ནས་ཞག་མ་བདུན་དེ་རིང་བདུན་ཚིགས་ལ་དེ་ནས་ང་ཅག་ཡི་ག་ཚང་མ་མཆོད་འབུལ་ལ་ཚང་མ་ཤོད་དེ་དེ་ནས་ཀུན་བདེ་གླིང་རིན་པོ་ཆེ་གཙོ་བྱས་པའི་དེ་ནས་བླ་མ་སྐྱེས་ཆེན་དམ་པ་མ་མང་པོ་ཞིག་ཤོད་དེ་འདུག་དེ་ནས་དེ་རིང་མ་སེམས་སྐྱོ་མོ་ན་མཉམ་པོ་བཞུགས་ན་མི་འདུག་ད་མངའ་རིས་རིན་པོ་ཆེ་ཡང་བསྐྱར་མྱུར་དུ་ཕེབས་ཆེད་ཕི་དེ་ནས་མྱུར་བྱོན་གྱི་དེ་ནས་གསོལ་འདེབས་ཚོགས་ལ་དེ་ནས་མ་དེ་རིང་དགེ་འདུན་པ་མ་མང་པོ་ཞིག་འཛོམས་ཏེ་འདུག་དེ་ནས་བླ་མ་སྐྱེས་ཆེན་དམ་པ་མ་མང་པོ་ཞིག་འཛོམས་ཏེ་འདུག་དེ་ནས་ཚང་མ་ལ་དེ་ནས་མ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་བཞིན་དེ་ནས་ཡང་བསྐྱར་རིན་པོ་ཆེ་ཁྱེད་དེ་ན་དེ་ནས་ཡང་བསྐྱར་མྱུར་དུ་བྱོན་ཆེད་ཕི་དེ་ནས་གསོལ་བ་སྨོན་ལམ་དང་མཉམ་པོ་དེ་ནས་ང་ཅག་ཟངས་དཀར་ནས་དེ་ནས་མི་མང་ཚང་མའི་ཚབ་ཞུས་ཏེ་ང་ཟངས་དཀར་ནང་པའི་ཚོགས་འདུ་དེ་དབུ་སྐྱོང་ཡིན། དེ་ནས་ཚང་མ་ལ་འཇུ་ལེ་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ། ང་ཅག་ཟངས་དཀར་ནས་ཡིན་ལེ། རིན་པོ་ཆེ་ཞིང་ལ་ས་དེ་དེ་རིང་བདུན་ཚིགས་དང་པོ་ང་ཅག་ཡི་ག་སླེབས་ཅེས་བོ་མ་སེམས་པ་སྐྱོ་མོ་ནོ་ད་ང་ཅག་སླེབས་ཅེས་བོ་སེམས་པ་ཐེབས་པའི་ཕེ་རེ་ར། དེ་ང་ཅག་དེ་ག་ནང་བཞིན་ནོ་དེ་རིན་པོ་ཆེ་ཞིང་ལ་ས་དེ་གཟུགས་པོ་ར་ནར་ཤི་ར་ནི་ཁོ་རང་ཁོ་རང་ཡི་ག་བདུན་ཚིགས་དང་པོ་ག་སླེབས་བཅུག་དེ་ཡོང་བན། དེ་རིན་པོ་ཆེ་དང་ལྷན་བཞུགས་དང་ཚང་མ་ཐུམ་ཤི་ལ་ཡི་ག་མཇལ་དེ་ཡིན། ང་ཅག་ནི་མ་ལམ་ཀ་ཐག་རིང་ཡིན། གི་ཧབ་རེ་རེར་མ་ནི་མ་ནི་མཇལ་ཅེས་ཁོས་ཁོས་ཁ་བ་ཐོབ་མེད། དེ་རིང་བདུན་ཚིགས་དང་པོ་ལ་ཡི་ག་མཇལ་ཅེས་ལ་མ་ཅི་ག་ང་ཅག་ཆོ་ནི་ཡང་ཐེབས་པའི་ཕེ་ར་བཞིན་ར་ཡང་ཞིང་ལ་ཆ་དེ་ནི་ཤོ་མེ་ཕེ་ར་བཞིན་ནོ་ཚང་མ་ཤོ་མོ་ནོ་འཇུ་ལེ།